ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་དང་པོའི་ཚེས་28རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་ཨ་རི་དང་ཨི་ཟི་རེལ་ནས་ཕེབས་པའི་སློབ་མ་སྐོར་ཞིག་ལ་མཇལ་ཁ་བསྩལ་ནས། འཛམ་གླིང་གི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་བོད་ཀྱི་ལོ་རྒྱུས་སོགས་གསུངས་འདུག། རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་ཁ་སང་གོང་ས་མཆོག་གིས་མཇལ་ཁ་སྩོལ་སའི་སློབ་མ་དེ་དག་ནི་ཇུའི་ཆོས་ལུགས་པ་ཡིན་པ་དང་། གོང་ས་མཆོག་གིས་ཁོང་ཚོ་ལ་མི་སུ་ཡིན་ན་ཡང་ཨ་མའི་བརྩེ་བ་དང་བཀའ་དྲིན་རྗེས་སུ་དྲན་པའི་རིན་ཐང་གལ་ཆེན་པོ་ཡིན་པར་གསུངས་འདུག། དེའི་རྗེས་སུ་གོང་ས་མཆོག་གིས་བོད་ཀྱི་ལོ་རྒྱུས་གསུངས་པར་མ་ཟད། བོད་རྒྱ་གཉིས་ཀྱི་འབྲེལ་བའི་སྐོར་ལ་དུས་རབས་བདུན་པ་ནས་བཟུང་རྒྱ་བོད་གཉིས་ལ་འབྲེལ་བ་ཡོད་པ་དང་། བོད་ཀྱི་རྒྱལ་རབས་དང་རྒྱ་ནག་གི་རྒྱལ་རབས་སོགས་ཐ་དད་ཡིན་པ་མ་ཟད། བོད་ཀྱི་རང་སྐྱ་འཕེར་བའི་སྐད་ཡོད་པར་མ་ཟད། དུས་རབས་བདུན་པའི་སྐབས་སུ་བོད་ཀྱི་ཡི་གེ་གསར་བཟོ་བྱུང་བ་སོགས་ཀྱི་ལོ་རྒྱུས་སྟེང་ནས་བོད་རང་བཙན་ཡིན་པ་གསུངས་འདུག། ཡིན་ན་ཡང་ད་ལྟ་བོད་མི་རྣམས་ཀྱིས་རང་སྐྱོང་ལས་རང་བཙན་རྩོད་ཀྱི་མེད་པ་གསུངས་འདུག། We are not seeking independence. འདི་ནི་མཇལ་ཁ་གོ་སྒྲིག་བྱེད་མཁན་གྱི་ཇུའི་ཆོས་ཚོགས་པ་འདིས་མཇལ་ཁ་གོ་སྒྲིག་བྱས་པའི་ལོ་10བ་དེ་ཡིན་པ་དང་། ཁོང་ཚོས་བོད་ལ་རྒྱབ་སྐྱོར་ཡོད་པ་བཤད་པར་མ་ཟད། གོང་ས་མཆོག་ལོ་120འི་བར་བཞུགས་ནས་མཛད་འཕྲིན་སྐྱོང་བའི་སྨོན་ལམ་འདེབས་ཀྱིན་ཡོད་ཅེས་བཤད་འདུག། And you continue to be blessed with health until 120. Thank you. ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་དམངས་ཁྲོད་ཀྱི་དང་བླངས་པ་སྐོར་ཞིག་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10བ་དགོངས་པ་རྫོགས་ནས་ལོ་30ཐམ་པ་འཁོར་བའི་རྗེས་དྲན་ཚོགས་འདུག། འདི་ནི་བྱང་ཨ་རིའི་པཎ་ཆེན་རྗེས་དྲན་ཚོགས་ཐེངས་དང་པོ་དེ་ཆགས་ཡོད་པ་རེད། གཟའ་སྤེན་པའི་ཉིན་ནིའུ་ཡོག་གྲོང་ཁྱེར་གྱི་ཇེག་སན་ཧའེ་ཏི་ས་གནས་སུ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་དྲན་ཉིན་མོ་ཞོགས་པར། པཎ་ཆེན་རིན་པོ་ཆེ་ལ་རྒྱུས་མངའ་ཡོད་མཁན་དང་མཉམ་དུ་ཕྱག་ལས་གནང་མྱོང་མཁན་ཨ་རྒྱ་རིན་པོ་ཆེ་དང་། ཡང་རྒྱ་རིགས་ཉམས་ཞིབ་པ་རྩོམ་པ་པོ་ལི་ཅང་ལིན་དང་། གོང་ས་མཆོག་གི་སྐུ་ཚབ་གནང་ནས་བོད་དང་རྒྱ་ནག་ཏུ་ཕེབས་མྱོང་བར་མ་ཟད། སྐབས་དེར་པཎ་ཆེན་རིན་པོ་ཆེ་དངོས་སུ་མཇལ་མྱོང་བའི་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་དང་། སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་སོགས་ཕེབས་ནས་པཎ་ཆེན་རིན་པོ་ཆེའི་སྐོར་ལ་བགྲོ་གླེང་དང་དྲི་བ་དྲིས་ལན་གནང་འདུག། གོ་སྒྲིག་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེའི་མཛད་རྗེས་དང་ཁོང་གིས་བོད་མིའི་བདེ་སྡུག་གི་ཆེད་དུ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཕྱག་བྲིས་མཛད་རྗེས། འཐབ་རྩོད་མྱངས་པའི་བཙོན་ཁང་དུ་ཚུད་པའི་དཀའ་སྡུག་གི་ལེའུ་དང་། ཡང་པཎ་ཆེན་རིན་པོ་ཆེ་སྐུ་གཤེགས་པའི་རྐྱེན་ཅི་ཡིན་སོགས་རྩོད་གཞི་ཡོད་པ་སོགས་ལ་བགྲོ་གླེང་གནང་འདུག། འདི་ནི་བྱང་ཨ་རིའི་པཎ་ཆེན་རིན་པོ་ཆེའི་རྗེས་དྲན་དང་པོ་དེ་ཚོགས་པ་ཡིན་པ་དང་། རྗེས་དྲན་གོ་སྒྲིག་པའི་ངོས་ནས་པཎ་ཆེན་རིན་པོ་ཆེ་ནི་འཚེ་མེད་ཞི་བའི་རང་དབང་འཐབ་རྩོད་པ་ཆེན་པོ་ཞེས་པའི་ཆེ་བསྟོད་ཕུལ་འདུག། ལ་ང་ཚོས་ཆེ་བསྟོད་ག་འདྲ་ཅིག་བྱེད་དགོས་ཞུ་བ་ཡིན་ན། རླབས་ཆེ་བའི་འཚེ་མེད་ཞི་བའི་རང་དབང་འཐབ་རྩོད་པ་ཆེན་པོ། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་རྡ་རམ་ས་ལ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་ཆེད་དུ་གྲིབ་གཟུགས་ཀྱི་གཏམ་བརྗོད་འཁྲབ་ནས་ལས་འགུལ་ཞིག་སྤེལ་འདུག། བོད་ཀྱི་9་13ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གྲིབ་གཟུགས་ཀྱི་ལམ་ནས་བཀྲ་ཤིས་དབང་ཕྱུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་བཙོན་དུ་ཚུད་པ་དང་། བཙོན་ཁང་དུ་བཀྲ་ཤིས་དབང་ཕྱུག་ལ་བཙོན་ལས་བྱེད་བཞིན་པ་སོགས་གློག་འོད་ལ་བརྟེན་ནས་གྲིབ་གཟུགས་ཀྱི་གཏམ་བརྗོད་འཁྲབ་སྟེ། བཀྲ་ཤིས་དབང་ཕྱུག་གི་གནས་སྟངས་དེ་རྒྱལ་སྤྱིའི་ནང་དུ་ཁྱབ་སྤེལ་སྔར་ལས་མང་ཙམ་གཏོང་ཐབས་བྱ་བཞིན་པ་རེད། ལྟད་མོ་བ་འདི་ཡིས་བཤད་པ་ཡིན་ན། བཀྲ་ཤིས་དབང་ཕྱུག་གི་གནས་ཚུལ་དེ་སྔ་མོ་ནས་ཧ་གོ་བཞིན་ཡོད། ཡིན་ན་ཡང་གྲིབ་གཟུགས་ཀྱི་ལམ་ནས་གཏམ་བརྗོད་འཁྲབ་པ་འདི་ཧ་ཅང་ཡག་པོ་འདུག་ལ་ནུས་པ་ལྡན་པ་འདུག། གཏམ་བརྗོད་འཁྲབ་པ་འདིས་བོད་མི་རྣམས་གྲིབ་གཟུགས་ཀྱི་ནང་དུ་གནས་ཡོད་པའི་ཚོར་བ་སྟེར་གྱི་འདུག་ཅེས་བཤད་འདུག། It made me think of how the Tibetans live in the shadows. གཏམ་བརྗོད་བཀོད་སྒྲིག་པ་ཟླ་བ་བཀྲ་ཤིས་ཀྱིས་གཏམ་བརྗོད་འདིས་རྒྱ་ནག་གཞུང་ལ་བརྡ་ལན་ཅི་འདྲ་ཞིག་སྤྲོད་ཀྱིན་ཡོད་པ་གསར་འགོད་པར་འགྲེལ་བརྗོད་བྱས་འདུག། བརྒྱུད་བྱས་ཨ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་ལ་ཡང་བརྩི་མེད་རྡོག་རོལ་བཏང་བ་མ་ཟད། རྒྱ་ནག་རང་ཉིད་ཀྱི་ཨ་ནི་ཁྲིམས་ལ་ཡང་ཨ་ནི་བརྩི་མེད་རྡོག་རོལ་བཏང་གི་ཡོད་པའི་ཨ་ནི་བརྡ་ལན་དེ་འདྲ་ཞིག་སྤྲད་ཡག་ཆེད་དུ་ཨ་ནི་ང་ཚོས་ལས་འགུལ་དེ་འདྲ་ཞིག་སྤེལ་བ་རེད། ཨ་རིའི་སྲིད་གཞུང་ཉིན་35འི་རིང་ལ་སྒོ་བརྒྱབ་པའི་རྗེས་གཟའ་པ་སངས་ཉིན་སྒོ་ཕྱེ་རྒྱུར་མོས་མཐུན་བྱུང་འདུག། འོན་ཀྱང་དེ་ནི་ཉིན་21གི་རིང་ལ་མ་གཏོགས་སྒོ་ཕྱེ་རྒྱུ་མིན་པ་ཨ་རིའི་སྲིད་འཛིན་གྱིས་བཤད་འདུག། གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བརྒྱབ་ནས་ཉིན་21གི་རིང་ལ་འགྲོ་གྲོན་གཏོང་རྒྱུར་གཞུང་གི་སྒོ་ཕྱེ་རྒྱུར་མོས་མཐུན་བྱུང་བའི་གྲོས་ཆོད་ལ་མིང་རྟགས་བཀོད་ནས། ལོ་རྒྱུས་ནང་ལ་ཨ་རིའི་གཞུང་སྒོ་བརྒྱབ་པའི་དུས་ཡུན་རིང་ཤོས་དེ་མཇུག་བསྒྲིལ་ཡོད་པ་རེད། ཡིན་ན་ཡང་ཨ་རིའི་སྲིད་འཛིན་གྱིས་ལྷོ་ཕྱོགས་ས་མཚམས་སུ་ལྕགས་རི་བསྐོར་རྒྱུའི་ཐོག་ལ་དམངས་གཙོ་ཚོགས་པའི་མོས་མཐུན་མ་བྱས་པས། ཨ་རིའི་སྲིད་འཛིན་གྱིས་ཊུའི་ཊར་དྲ་རྒྱ་བརྒྱུད་ནས་བཤད་པ་ཡིན་ན། ཉིན་21གི་ནང་ལ་གྲོས་མོལ་མ་བྱུང་བ་ཡིན་ན། བསྐྱར་དུ་གཞུང་སྒོ་རྒྱག་རྒྱུ་དང་། ཡང་ན་རྒྱལ་ཁབ་ལ་ཛ་དྲག་གི་གནས་སྟངས་ཡོད་པ་བཀའ་ཁྱབ་གཏོང་རྒྱུ་ཡིན་ཞེས་བཤད་འདུག། དེ་རིང་གཞུང་ཞབས་པ་འབུམ་བརྒྱད་ལྷག་ཕྱིར་ལས་ཀ་ལ་ཡོང་ཡོད་པ་དང་། ཁོང་ཚོ་ལ་གླ་ཆ་ཡང་རག་གི་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།